དེང་སྐབས་བཞུགས་སྒར་དུ་སོག་ཡུལ་དང་ལྷོ་སོག་དེ་བཞིན་ཨུ་རུ་སུ་ཁྱབ་ཁོངས་ཀྱི་སོག་རིགས་མང་ཚོགས་ཁག་ཅིག་བཞུགས་སྒར་དུ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུའི་སར་ཕེབས་པའི་དུས་སྐབས་དང་བསྟུན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་བོད་སོག་གཉིས་དབར་གྱི་ཆོས་དང་རིག་གཞུང་གི་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་གནང་བཞིན་འདུག་དེའི་དམིགས་ཡུལ་སྐོར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ངོ་སྤྲོད་གནང་གསལ། བོད་སོག་བར་གྱི་འབྲེལ་བ་དེ་དཔེ་རྙིང་པ་ཞེ་པོ་ཆགས་བསྡད་ཡོད་རེད། རྙིང་པ་ཞེ་པོ་ཆགས་དེ་རྒྱ་ནག་དང་བོད་ཀྱི་བར་འབྲེལ་བ་ལས་སྔོན་ལ་ནི་འདི་འདྲ་ཆགས་བསྡད་ཀྱི་ལོ་རྒྱུས་ཤིག་ཡོད་རེད། ཡིན་ན་ད་ལྟའི་སྐབས་དེ་ལ་རྒྱ་ནག་གི་ཐོག་ནས་ལོ་རྒྱུས་ལ་འཁྱོག་བཤད་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ཉེ་བའི་ཆར་ལ་ཡིན་པ་རེད་ན། བོད་དང་སོག་པོ་དང་དེ་འདྲས་ཀྱི་སྐོར་ལ་ཁོ་ཚོས་ཀྱི་ལོ་རྒྱུས་ཀྱི་དེབ་ཕྲེང་12་ཞིག་འདུག་སེ་མར་བཏོན་ཡོད་རེད། ད་འདིའི་ནང་ལོགས་མང་ཆེ་ག་རེ་བཤད་བསྡད་ཡོད་རེད་ཟེར་ན། ཨ་ནི་གཅིག་སྔོན་མ་སོག་པོ་ཡོན་རྒྱལ་རབས་ཀྱི་སྐབས་དང་ཨ་ནི་དེ་ནས་བྱས་ཏེ་མན་ཇུ་ཀིང་རྒྱལ་རབས་ཀྱི་སྐབས་དང་དེའི་སྐབས་དེ་ནས་རང་བྱས་བྱས་ཏེ་བོད་དང་སོག་པོ་ཟེར་མཁན་དེ་རྒྱ་ནག་གི་ཆ་ཤས་ཡིན་པ་དེ་འདྲ་མང་པོ་ཞིག་འགྲེལ་བཤད་བརྒྱབ་ཡོད་རེད། ད་ལོ་རྒྱུས་སྟེང་ལ་དངོས་གནས་བལྟས་དུས་ཙམ་པ་ཡོན་རྒྱལ་རབས་དེ་ག་དུས་བཙུགས་ཡོད་རེད་ཟེར་ན་ཀུབ་ལའི་ཁཱན་གྱིས་1277་ཟེར་བ་བཙུགས་ཡོད་རེད། དེའི་ཡོན་རྒྱལ་རབས་ཀྱི་སོག་པོའི་གི་རྒྱལ་རབས་ཐོག་ནས་རྒྱ་ནག་མངའ་འོག་ལེན་པ་དེ་1279་ནང་ཆགས་འགྲོ་གི་རེད། དེ་ཡིན་ཙམ་པ་རྒྱ་ནག་དེ་སོག་པོའི་བར་སླེབས་དེ་སྔོན་ནས་ཡོན་རྒྱལ་རབས་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ཅིག་ཡོན་རྒྱལ་རབས་དེ་རྒྱ་ནག་གི་རྒྱལ་རབས་ཆགས་ཡ་དེ་གཞི་རྩ་སྐོར་འདུག་ཆགས་ཀྱི་ཡོད་མ་རེད། ཡིན་ནའི་རྒྱ་ནག་ཐོག་ནས་ཡིན་པར་བྱས་ན་འདི་ཚོའི་གི་འཁྱོག་བཤད་མང་པོ་བྱས་བསྡད་ཡོད་རེད། འདི་ཚོའི་རིགས་འདི་ད་ད་ལྟ་ང་ཚོ་ཕྱི་སོག་དང་བོད་པའི་གི་བར་ལ་ང་ཚོ་ལོ་རྒྱུས་དང་ཆོས་དང་རིག་གཞུང་གི་དེ་འདྲའི་འབྲེལ་བ་དམ་ཟབ་ཅིག་ཡོད་དུས་ཙམ་པ་དེ་ཚོ་གླེང་སློང་བྱས་བྱས་དེ་ཚོ་རྒྱ་ནག་གི་འཁྱོག་བཤད་བྱེད་རྒྱུ་དེ་ལ་བསྐྱར་དུ་ང་ཚོ་རང་ཚོ་གི་ཞིབ་འཇུག་བྱས་བྱས་རྒྱལ་སྤྱིའི་ནང་ལོགས་རེད། ང་རང་ཚོ་མི་མང་རེད། ཚང་མ་ལ་སྤེལ་དགོས་དེ་གལ་ཆེན་པོ་ཞིག་དེ་འདྲ་ཞིག་མཐོང་བྱས་ད་ལྟའི་དེ་ང་ཚོགས་བཅར་འདུག་ཞུས་རེད་ལོ། སྤྱི་ཡོངས་ནས་ད་བོད་སོག་གི་ལོ་རྒྱུས་དང་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་ང་ཚོ་ཧ་ལས་པའི་ད་མི་རིགས་ཐོག་ནས་ཡིན་པ་ཡིན་ན་ཡང་མི་རིགས་གཅིག་པ། དེ་རིང་ཚོགས་འདུའི་དབུ་འབྱེད་ཀྱི་མཛད་སྒོའི་སར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སོག་པོ་དང་བོད་དབར་ལོ་ངོ་བརྒྱ་ཕྲག་མང་པོའི་གོང་ནས་འབྲེལ་བ་ཡོད་པ་མ་ཟད། སོག་པོའི་སྟོབས་ཤུགས་ཀྱི་ཤུགས་རྐྱེན་བོད་ནང་དུ་ཡང་ཡོད་པའི་དཔེར་བརྗོད་ཁག་ཅིག་ལུང་འདྲེན་གྱིས། སོག་པོ་དེ་བཞིན་འགྲན་ཟླ་བྲལ་བའི་མེས་པོའི་མི་རྒྱུད་ཞིག་ཡིན་པ་དྲན་གསོ་གནང་བ་དང་སྦྲགས། ད་ལྟའི་གནས་སྐབས་སུ་ཡང་བོད་དང་སོག་པོ་དེ་བཞིན་ཤར་ཏུར་ཀི་སི་ཐན་གྱི་མང་ཚོགས་ཚོར་རྒྱ་ནག་དམར་པོའི་གཞུང་དང་ལྷན་དུ་དཀའ་ངལ་གཅིག་མཚུངས་འཕྲད་ཅིང་ཡོད་ཀྱང་། བོད་དང་ཡུ་གུར་བའི་གནས་སྟངས་རྒྱལ་སྤྱིའི་ཁྲོད་ཕྱིར་བསྒྲགས་ཡོང་གི་ཡོད་པ་བཞིན་སོག་པོའི་གནས་སྟངས་ཕྱིར་བསྒྲགས་དེ་ཙམ་ཡོང་གི་མེད་པ་དེ། སོག་པོའི་གནས་སྟངས་བཟང་བའི་རྐྱེན་གྱིས་མིན་པར་ཕྱི་ཕྱོགས་སུ་ཡོད་པའི་སོག་རིགས་ཚོས་ཤུགས་ཆེ་ཙམ་བསྐྱོན་དགོས་པར་བརྟེན་ནས་ཡིན་སྐོར་རྒྱ་ནག་གི་གཏེར་ཁ་སྔོག་འདོན་དང་འབྲེལ་བའི་གནས་སྟངས་ཤིག་དཔེར་བརྗོད་དུ་ལུང་འདྲེན་གྱིས་འགྲེལ་བརྗོད་གནང་གསལ། ཕྱི་ལོགས་ཀྱི་ཅ་ལག་གོང་ཆེན་པོ་ཆགས་པ་དང་རྒྱ་མིའི་ཅ་ལག་གོང་ཆེན་པོ་ཆགས་གོང་ཆུང་ཆུང་ཆགས་པའི་རྒྱུ་མཚན་གཅིག་rare earth རང་རེད་ད། འཛམ་གླིང་ལ་རེད་ད་དཔེ་དཀོན་པོ་ཡོད་རེད། འཛམ་གླིང་གི་ཅ་ལག་འཕྲུལ་ཆས་བཟོ་མཁན་ཚང་མ་སྐད་ཤོར་གོ་ད་དེ་སོག་པོ་ལ་ཡོད་རེད་ད། ད་འདི་གའི་གནས་ཚུལ་ད་ངས་དཔེ་འགའ་ཤས་བཞག་པ་རེད་པ། ད་འདི་གའི་འཛམ་གླིང་རྒྱལ་སྤྱི་སྡིངས་ཆར་གནས་ཚུལ་ཆེན་པོ་ཞེ་པོ་ཆགས་ཡ་རང་རེད། དངོས་གནས་བྱས་ན་འདི་སོང་ཙང་ང་ཚོས་ཏིས་ད་སོག་པོ་གྲོགས་པོ་ཚོ་མི་རིགས་གཅིག་པ་ཚོ་གི་ད་ཤུགས་ཏོག་ཙམ་རྒྱག་དགོས་ཀྱི་འདུག་ཞེས་ཞུ་ཡ་ཡིན་ལགས། ཉིན་གྲངས་གཅིག་གི་བགྲོ་གླེང་ཚོགས་འདུ་དེར་བོད་སོག་གཉིས་དབར་ཆོས་ཕྱོགས་ཀྱི་འབྲེལ་བ་དང་། སྔ་ཕྱི་བར་གསུམ་གྱི་ཆབ་སྲིད་ཀྱི་འབྲེལ་བ། དེ་བཞིན་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་བཅས་དོན་ཚན་གསུམ་ལ་དབྱེ་བའི་ཐོག་བགྲོ་གླེང་གནང་བཞིན་འདུག་པས། ཆོས་ཕྱོགས་དང་འབྲེལ་བའི་བགྲོ་གླེང་གི་གཙོ་སྐྱོང་བ་ཨུ་རུ་སུའི་ཁྱབ་ཁོངས་ཁལ་མིག་སྤྱི་མཐུན་རྒྱལ་ཁབ་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨུ་རུ་སུ་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས། སྤྱིར་བོད་སོག་གཉིས་དབར་བུ་སྤུན་ལྟ་བུའི་འབྲེལ་བ་ཟབ་མོ་ཡོད་པ་དེ་བར་དུ་1930་སོ་གྲངས་ནང་ཆད་ཡོད་ཀྱང་ཕྱིས་སུ་སླར་གསོ་བྱུང་བ་བཅས་པའི་གནས་སྟངས་རིམ་པས་ངོ་སྤྲོད་དང་འབྲེལ། ང་རང་ཚོ་ཅིག་བློ་ཕམ་པོ་ཅིག་ལ་ཡ། བོད་རང་དབང་ཡོད་པའི་ལུང་པ་ཅིག་ནང་ལ་ཡ་ང་རང་ཚོ་འབྲེལ་བ་གསར་པ་དེ་བཙུགས་མ་ཐུབ་པ་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་འབྲེལ་བ་གསར་དུ་བཙུགས་པའི་སྐབས་དེ་ལ་ཡ་ཨ་ནི་སོག་པོ་ཁོ་རང་ཨ་ནི་དཔེ་ཁག་ཁག་མང་པོ་ཅིག་ཆགས་བྱས་ནང་སོག་ཟེར་ཡ་ཅིག་ཆགས་བྱས་རྒྱ་མི་གི་ཁྱབ་ཁོངས་ཨ་ནི་ནང་སོག་ཟེར་ཡ་གི་ཅིག་ཆགས། སོག་པོ་ཟེར་ཡ་ཡང་ཁོ་རང་རྒྱལ་ཁབ་ཡོད་པའི་ཡང་ཁག་ཁག་ཅིག་ཆགས། དེ་ནས་ཡང་འདི་མ་བཞིན་གྱི་འདི་མིན་པའི་གི་དེ་ཨུ་རུ་སུ་ཁྱབ་ཁོངས་ཀྱི་ད་སོག་རིགས་མང་པོ་ཅིག་འདུག་ཁ་འཐོར་བྱས། ད་ཡིན་ན་ཡང་ཁ་འཐོར་བྱས་ལ་ཁ་འཐོར་བ་དེ་ལ་མ་བལྟས་པས་ད་གཙོ་ཆེ་ཤོས་དེ་ང་རང་ཚོ་བོད་པ་དང་ད་ག་ནང་བཞིན་གྱི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་མཉམ་དུ་ལ་ཡ་ཨ་ནི་ང་རང་ཚོ་ཅིག་གནའ་སྔ་མོའི་གི་འབྲེལ་བ་དེ་སླར་གསོ་བྱེད་ཐུབ་ཡ་དེ་ང་རང་ཚོ་གི་སྐལ་བ་བཟང་པོ་ཅིག་ཡིན་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། བཞུགས་སྒར་རྡ་རམ་ས་ལ་ལ་ཡ་དེ་རིང་དེ་ཚུགས་པ་དེ་ངས་ཐེངས་དང་པོ་ཅིག་རེད་བསམ་གི་འདུག། གཞན་ཡང་གསུང་བཤད་གནང་མཁན་ཐོག་མ་དེང་སྐབས་འཇར་མ་ནིར་གནས་བཞུགས་ལྷོ་སོག་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་སྐུ་ཞབས་ཏེམ་ཚེད་ལགས་ཀྱིས། སྐུ་ཉིད་སྤྱི་ལོ་1990་ཐམ་པའི་ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་རྒྱུ་བྱུང་བ་མ་ཟད། འཛམ་གླིང་བོད་སོག་གི་ཚོགས་འདུའི་སར་གོང་ས་སྐྱབས་མགོན་ཆེན་པོའི་སྐུ་ཚབ་ལྷན་དུ་བཀའ་མོལ་ཞུ་རྒྱུ་བྱུང་བའི་གནས་སྟངས་ཁག་ཅིག་ངོ་སྤྲོད་དང་འབྲེལ། དུས་རབས་ཤིག་ལ་མངའ་ཐང་ཆེ་བའི་སོག་པོ་དེ་བཞིན་ད་ལྟའི་གནས་སྐབས་སུ་ཐ་ན་བླ་སྤྲུལ་དེ་ཙམ་མེད་པ། ཡོད་པ་དག་ཀྱང་རྒྱ་ནག་དམར་པོའི་རྒྱབ་རྟེན་ཡོད་མཁན་ཆགས་ཀྱི་ཡོད་པའི་གནས་སྟངས་སྐྱོ་པོ་ཞིག་ཏུ་སླེབས་དུས། བུ་སྤུན་ལྟ་བུའི་འབྲེལ་བ་ཡོད་པའི་བོད་མི་ཚོས་རྒྱབ་སྐྱོར་གནང་རྒྱུ་ཧ་ཅང་གལ་ཆེན་པོ་ཡིན་སྐོར་འདི་ལྟར་གསུང་སྒྱུར་ཞིག་བརྒྱུད་ནས་གསུངས་སོང་། རྒྱལ་བ་རིན་པོ་ཆེ་དང་ད་བོད་གཞུང་བོད་པ་མི་མང་དེ་ཚོ་ཡིན་ན་ཡང་ད་བོད་རང་དབང་ཞིག་ཏུ་ད་འཐབ་རྩོད་བཏང་གི་རེད། འཐབ་རྩོད་བྱེད་ཀྱི་རེད། དེ་ཡང་མ་ཟད་ཚང་མ་ཧ་རུ་བ་རུ་བྱེད་ཀྱི་འདུག་ང་ཚོ་སོག་པོ་དེ་ཚོ་དེ་འདྲ་མ་རེད། ད་ང་ཚོ་སོག་པོ་དེ་ཚོ་ག་རེ་ཟེར་ན་དེ་ཆབ་སྲིད་ལ་མ་འཛུལ། ཆབ་སྲིད་ལ་མ་འཛུལ་བྱས་ནས་ལོག་སྟོན་བྱེད་ཀྱི་འདུག Цалж өөрийн оршин тогтох байр суурь олохыг би бол хүсэж байна. Манай бурхан бадин үрдэн дан ом мани бодмо хонгод даатгаж байна. Манай бурхан бас бидний хангалж харж хүчийг хүсэж байна. དེ་གི་ང་ཚོ་ངས་བཤད་ཡ་དེ་རོགས་པ་བྱེད་ཟེར་ཡ་དེ་ནང་ཆོས། ནང་ཆོས་དེ་ནས་ང་ཚོ་ལ་དམིགས་བསལ་རོགས་པ་བྱེད་རོགས་བྱེད། ག་རེ་ཟེར་ན། ང་ཚོ་བོད་པའི་བླ་མ་དང་བོད་པའི་གྲྭ་བཙུན་མང་པོ་ཞིག་གིས་ད་རང་གཞུང་གི་ཆེད་དུ་རང་གི་རིག་གཞུང་དང་རང་གི་ཆབ་སྲིད་ཆེད་དུ་ད་འཐབ་རྩོད་ཤུགས་ཆེན་པོ་བྱེད་ཀྱི་ཡོད། ཡིན་ནའང་སོག་པོ་དེ་འདྲ་ཡོད་མ་རེད། བྱས་ཙང་ང་ཚོ་རེ་བ་དེ་ག་རེ་ཟེར་ན་སོག་པོ་ལ་བླ་མ་དེ་འདྲ་ཞིག་བྱུང་ན་སོག་པོ་དེ་འདྲ་བྱུང་ཡ་ལ་རེ་བ་ཤུགས་ཆེན་པོ་བྱེད་ཀྱི་ཡོད། དེའི་སྒང་ལ་ང་ཚོ་སྡུག་མྱོང་བ་དེ་གཅིག་པ་རེད། ང་ཚོ་སྔོན་མ་ནས་གཏིང་ཟབ་པོའི་འབྲེལ་བ་ཡོད་རེད། རྗེས་མ་དེ་འདྲའི་འབྲེལ་བའི་སྟེང་ནས་ང་ཚོ་རྗེས་མ་མཉམ་དུ་བྱས་ནས་རྒྱ་མི་གི་གདུག་རྩུབ་འོག་ནས་ཐར་ཡ། རང་གི་རང་དབང་ཐོབ་ཡ་ཡི་ཆེད་དུ་ང་ད་ལས་འགུལ་སྤེལ་གྱི་ཡོད། གཞི་རྩའི་དེ་རིང་གི་བགྲོ་གླེང་ཚོགས་འདུ་དེར་གསུང་བཤད་གནང་མཁན་གྲས་སུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཁག་ཅིག་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས། དེ་བཞིན་ཉི་ཧོང་ནང་ཡོད་པའི་ལྷོ་སོག་གི་མཁས་པ་གཉིས་དང་། སོག་ཡུལ་ནས་ཕེབས་པའི་མཁས་པ་གཅིག་བཅས་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།